ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ཨ་ནི་ཁ་སང་གི་བརྙན་ཐུང་འདི་བརྒྱུད་བྱས་ནས་ཨ་ནི་མི་མང་པོ་ཅིག་ང་ལ་འབྲེལ་བ་བྱས་སོང་རོ། ཨ་ནི་ནད་པ་ད་ལྟ་དེ་ལ་ད་ལྟ་ཕོར་ཊིས། ལྡི་ལི་གི་ཕོར་ཊིས། ད་ལྟ་གུ་རུ་གྷ་རམ་ཕྱོགས་ལ་ཡོད་པའི་ད་ལྟ་ཕོར་ཊིས་དེ་ལ་ཁོ་རང་ཚོ་འདུག་རོ། སོ་ང་ཁོ་རང་ཚོ་མཉམ་དུ་འབྲེལ་བ་བྱས་ཡིན། ཁ་སང་ངེད་ཀྱིས་ད་ལྟ་ལྟད་མོ་ལྟ་མཁན་ཅིག་གི་བརྒྱུད་ནས་ཨ་ནི་དངུལ་དེ་ཕར་བསྐུར་ཚར་ཡིན་རོ། རྣམ་པ་ཚོ་བརྙན་ཐུང་གཟིགས་ཡོད་ཀྱི་རེད་རོ། སོ་ངེད་ཀྱིས་ག་རེ་བསམ་སོང་ལབ་ན། ད་ང་ད་ལྟ་ལྡི་ལི་ལ་ཡོད་རོ། ལྡི་ལི་ལ་ཡོད་ཅེས་སྤྱིར་བཏང་དེ་རིང་དགོང་དག་འདུག་སེ་ཡར་ཐོན་དགོས་ཡོད་རོ། ཡར་སྦིར་ཕྱོགས་ལ། ཨ་ནི་ད་ང་ད་ལྟ་ཞོགས་ཀས་ང་ད་ལྟ་ས་ཆ་གཞན་པ་ཅིག་ལ་འགྲོ་དགོས་ཡོད། ང་བརྙན་ཐུང་ཅིག་གི་བཟོ་ག་རོ། འདི་བར་དུ་དེ་ལ་དུས་ཚོད་དུས་སྟོང་པ་འདུག་སོ་ངེད་ཀྱིས་ག་རེ་བསམ་སོང་ལབ་པ་ཡིན་ན། རྣམ་པ་ཚོ་ལ་ད་ལྟ་ཁོ་རང་ཚོའི་ད་ལྟ་སྨན་ཁང་ཕོར་ཊིས་སྨན་ཁང་ད་ལྟ་ངས་ཁོ་རང་ཚོ་ཕུར་བུ་ལ་ད་ལྟ་མོ་རང་གི་སྤུན་ཀྱག་རེད་འདུག་མོ་ལ་འདུག་སེ་འབྲེལ་བ་བྱེད་དུས་སྐབས་སུ་ལ་མོ་གིས་ད་ལྟ་ང་ལ་ལོ་ཀེ་ཤན་འདི་བསྐུར་སོང་རོ། ལོ་ཀེ་ཤན་འདི་ག་པར་རེད་འདུག་ལབ་ན། ག་རེའི་སྨན་ཁང་རེད་འདུག་ལབ་ན་འདི་རེད་ཤག་ད་ལྟ་ལ་རེད་ཤག་ད་ལྟ་ཕོར་ཊིས་ཧོ་སི་པི་ཊལ་གུ་རུ་གྷ་རམ་རོ། ཧ་རི་ཡ་ན་ཕྱོགས་ལ་སླེབས་ཀྱི་འདུག་ནོའི་ཌ་ཕྱོགས་ལ་སེག་ཊར་44་རེད་ཤག་འོན་ཏེ་ང་ལ་འདུག་བྱས་ནས་ཁོ་རང་ཚོ་གི་ལོ་ཀེ་ཤན་བསྐུར་སོང་། ཨ་ནི་ང་དེ་ཕ་གིའི་ད་ལྟ་ས་ཆ་དེ་ལ་ཁྱུག་ཅིག་ཐུག་ག་ཅིག་འགྲོ་དགོས་བསམ་སོང་རོ། ཨ་ནི་ཅིག་ན་ཚ་འདི་ད་ལྟའི་ཆ་ལ་གནས་སྟངས་ག་རེ་འདྲ་བོ་ཅིག་རེད་ཤག་རོ། སོ་ཁོ་རང་ཚོ་མཉམ་དུ་ཕར་ཐུག་ཨ་ནི་སྐད་ཆ་བཤད་རོ། ཨ་ནི་འདི་བྱེད་དགོས་བསམ་སོང་རོ། དེས་ཁ་སང་ནས་ང་དེ་ལྡི་ལི་སླེབས་ཚར་རེད། ང་བློ་ཆད་བདེ་པོ་བྱུང་མ་སོང་ད་རོ། ཨ་ནི་ག་ལབ་དགོས་རེད། ད་ག་འདྲས་ཡོད་ན་ག་འདྲས་ཡོད་ན་རོ། དངོས་གནས་ཅིག་གིས་ཁོ་རང་ཚོ་ལ་སྐད་ཆ་བཤད་དུས་སྐབས་སུ་ལ་དཔལ་འབྱོར་ཐོག་ནས་ཤུགས་ཆེན་པོ་ཅིག་ག་ལབ་དགོས་རེད། དཀའ་ངལ་ཡོད་པ་ཅིག་དེ་མངོན་སུམ་རང་སྟོན་གྱི་འདུག་རོ། ཨ་ནི་ཡང་རིགས་གཅིག་གིས་བསམ་སྲིད་པ་རེད། ཁོང་ཚོ་ཕོར་ཊིས་ལ་པ་རའི་ཝེ་ཊི་ལ་སྨན་ཁང་ག་ཅིག་བཏོན་ཡོད་རེད། གཞུང་ལ་ག་ཅིག་བཏོན་ཡོད་མ་ལབ་ཡ་ཅིག་ཡོད་ར། གཞུང་ནས་ངོས་ལེན་མ་བྱས་ཙང་ཨ་ནི་ཁོང་ཚོ་པ་རའི་ཝེ་ཊི་ལ་འདུག་བྱས་ནས་མ་འགྲོ་མ་འགྲོ་ཀ་མེད་འདྲ་བོ་ཅིག་འཁེལ་འདུག་རོ། སོ་འོ་འདི་ལ་ང་རང་ངོས་ནས་ད་ཕར་འགྲོ་བྱས་ནས་ཨ་ནི་ང་རང་ངོས་ནས་གཏོང་མི་ཙམ་གྱི་ཅིག་གི་ཁོ་རང་ཚོ་ལ་ད་ཞེ་པོ་ཞེ་པོ་ད་ང་ཚོ་ལ་སྤྲད་ཀྱི་ཡོད་མ་རེད་ད་རོ། ཨ་ནི་སྡིངས་ཆ་འདི་བརྒྱུད་བྱས་ནས་ཡང་མི་མང་པོ་ཅིག་གི་ལག་པ་སྙོབ་ཐུབ་ཀྱི་རེད་བསམ་གྱི་འདུག་རོ། ང་འདུག་བྱས་ནས་ད་རིང་ཕར་འགྲོ་ཡ་ཡིན། འོ་འདི་ངེད་ཀྱིས་རྣམ་པ་ཚོ་ལ་ལབ་དགོས་བསམ་སོང་རོ། སོ་ངེད་ཀྱིས་ནམ་རྒྱུན་དུ་ང་རང་འདྲ་བོ་ཆ་བཞག་པ་ཡིན་ན། ག་ལབ་དགོས་རེད་ད། ཆོས་བྱེད་ཡ་ཅིག་གི་ཞེ་པོ་གཏིང་ཟབ་པོ་དང་ཆོས་ཀྱི་ཐོག་ལ་ཞེ་པོ་གཏིང་ཟབ་པོ་དང་། ཨ་ནི་དཔེ་ཆ་ཞེ་པོ་ཀློག་ཡ་དང་ཞལ་འདོན་ཞེ་པོ་ཞེ་པོ་ང་དེ་འདྲའི་ནམ་རྒྱུན་ནས་ཞེ་པོ་ཞེ་པོ་བྱེད་ཤེས་མཁན་མི་དེ་མེད་རེད་བ། ཡིན་ནའི་ད་ང་རང་ཚོ་གི་ཚེ་འདི་ཉིད་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་གི་ནམ་ཞག་རྒྱུན་དུ་རེད་བ། ཨ་ནི་ང་རང་ཚོ་གི་མི་ཉམ་ཐག་པོ། མི་དངོས་གནས་མྱང་བསྡད་རྒྱུ་རེད་བ། ཨ་ནི་དཀའ་ངལ་ཡོད་རྒྱུ། དེ་འདྲའི་ལ་ཅིག་གི་རོགས་པ་བྱེད་ཐུབ་པ་ན་ཨ་ནི་འདི་ལས་ལྷག་ག་ཅིག་ཆོས་ཡོད་རེད་བསམ་གྱི་མི་འདུག་རེད་བ། མི་གཞན་པ་ཅིག་ལ་ཕན་ཐོགས་ཐུབ་ཡ་ག་ཅིག་སོ་ངེད་ཀྱིས་འདི་བསམ་བློ་ལ་བཞག་བྱས་ནས་འདུག་སེ་ད་རིང་ཕར་འགྲོ་གི་ཡོད། ད་ག་གམ་ཞིག་ཕན་ཐོགས་ཀྱི་ཡོད་མེད་ང་མགོ་ཚོས་ཀྱི་མེད་རེད་བ། སོ་རྣམ་པ་ཚོ་བརྙན་ཐུང་ལྟ་མཁན་འདི་ཚོ། ཨ་ནི་ཁྱོད་རང་ཚོ་ད་འདི་ག་ལ་ཅིག་སོ་སོ་ངོས་ནས་ཡང་ཅིག་ཚོགས་བསོད་ནམས་བསགས་ཡ་དང་ཨ་ནི་རྒྱབ་སྐྱོར་བྱེད་ཀྱི་འདོད་པ་ཡོད་པ་ཡིན་ན་ཨ་ནི་བྱེད་རོགས་གནང་ལབ་རོ། ཨ་ནི་ང་འདུག་བྱས་ད་ལྟ་ཕར་འགྲོ་བྱས་ནས་ཨ་ནི་ཁོ་རང་ཚོ་མཉམ་འདུག་བྱས་ནས་སྐད་ཆ་བཤད་ཀྱི་ཡིན་རོ། འོ་འདི་ལབ་དགོས་བསམ་སོང་། བརྙན་ཐུང་འདི་གི་ནང་ལོགས་ལ་ཨ་ནི་དང་པོ་མར་ཉལ་དུས་སྐབས་སུ་ཁ་སང་བརྙན་ཐུང་བཟོས་རོ། མར་ཉལ་དུས་སྐབས་སུ་སེམས་པ་ནང་ལོགས་ཅིག་འཇུག་སྒོ་ཆེན་པོ་འདྲ་བོ་ཅིག་ཅིག་ག་འདྲས་འདྲ་བོ་ཅིག་ཡིན་ན་སྙིང་རྗེ་ག་རེ་བྱེད་བསྡད་ཡོད་ན་ད་ལྟ། ཡོད་ཨ། སེམས་པ་ནང་ལོགས་ལ་ཅིག་ང་རང་ཚོའི་གི་བོད་པ་རང་རེད་ཤག་རོ། བོད་མི་རིགས་རང་རེད་ཤག་ཁ་སང་ངའི་བརྙན་ཐུང་ནང་ལས་ང་ཚོ་བོད་པ་ཚང་མ་ད་ལྟའི་ཆ་ལ་དཔལ་འབྱོར་ཡག་ཐག་ཆོད་ཡོད་རེད། ཡིན་ནའི་ཚང་མ་དེ་འདྲའི་ཡག་ཐག་ཆོད་དང་མི་གཞན་པ་ལ་རེ་མ་དགོས་པ་དེ་འདྲ་ཡོད་རེད་ལབ་ན་ཡང་དེ་འདྲ་ཡོད་མ་རེད། ང་ཚོ་གཞིས་ཆགས་ནང་ལོགས་ལ་དངོས་གནས་ཉམ་ཐག་པོ་རོ། ད་ལྟ་ཡིན་ནའི་སྤུན་ཀྱག་ཕར་ཕྱི་རྒྱལ་ལ་མེད་རྒྱུ་རོ། སོ་སོ་མི་གི་གཞན་པ་ཅིག་གི་འོག་ལ་ལས་ཀ་བྱེད་ནས་དཔལ་འབྱོར་འདི་གམ་མེད་རྒྱུ། དེ་འདྲའི་ཅིག་ཨ་ནི་ཕལ་ཆེར་100%་ནས་100%ང་རང་ཚོ་གཞིས་ཆགས་ནང་ལ་ཡོད་རེད་རོ། ཚང་མ་ཅིག་གི་ཡག་ཐག་ཆོད་དང་ཚང་མ་ཅིག་ཕྱུག་པོ་100%་ནས་100%དེ་འདྲས་མ་རེད་རོ། སོ་འདི་ནང་ལོགས་ནས་ད་ལྟ་འདི་མི་ཚང་འདྲ་བོ་ཆ་བཞག་ན་དེ་འདྲས་འདྲ་བོ་ཅིག་ཆགས་འགྲོ་གི་འདུག་རོ། ཨོ་ཁེ། ད་སྐད་ཆ་ཞེ་དྲག་མེད་པའི་ཐོག་ནས་ཨ་ནི་རྣམ་པ་ཚོ་ཕར་ཐུག་གོ་རོ། ཨ་ནི་ཕར་ལ་གནས་སྟངས་ག་རེ་འདུག་དེ་ཆ་ཚང་ཅིག་ངེད་ཀྱིས་རྣམ་པ་ཚོ་ལ་སྟོན་ཐུབ་པའི་ཐབས་ཤེས་བྱེད་གོ། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ང་དེ་ད་ལྟ་སྨན་ཁང་འགྲོ་དེ་ནས་ནི་ཊེག་སི་ཨ་ར། ཨ་ནི་སྨན་ཁང་འགྲོ་ཡའི་ཆེད་དུ་རོ། ཨ་ནི་ཕལ་ཆེར་འདི་ནས་ཆུ་ཚོད་1་སྟོན་གྱི་འདུག་རོ། སོ་སྐབས་དུ་ད་ལྟ་ཕར་ཕོར་ཊིས་ གུ་རུ་གྷ་རམ་གྱི་ཕོར་ཊིས་སེག་ཊར་44་རེད་ཤག་འོ་འདི་ལ་འགྲོ་ཡ་བྱེད་དུས་རོ། ཨ་ནི་རྣམ་པ་ཚོ་ཕར་སླེབས་རོ། ཨ་ནི་ཨབ་ཌེཊ་བྱེད་རོ། ག་འདྲས་འགྲོ་བྱེད་ཡོད་མེད། སྐར་མ་གཉིས་སྟོན་གྱི་འདུག་ཨུ་བར་ནང་ལོགས་ལ། ཨོ་ཁེ། ད་ད་ལྟ་མོ་ཊ་ནང་འཛུལ་ཚར་ཡིན་པ། ཨ་ནི་ད་ལྟ་ཨུ་བར་དེ་ནི་ནས་བྱས་ནས་ཕར་སྨན་ཁང་བར་དུ་རོ། སྟོན་གྱི་འདུག་ད། ད་ལྟ་ཆུ་ཚོད་10་དང་ཕྱེད་ཀ་རེད་དོ། ཆུ་ཚོད་12་དང་སྐར་མ་13་ལ་སླེབས་འདུག་ཆུ་ཚོད་1་དང་ཕྱེད་ཀ་ཆུ་ཚོད་1་དང་ཕྱེད་ཀ་སྟོན་གྱི་འདུག་ལགས་སོ། རྣམ་པ་ཚོ་ཕར་ཕོར་ཊིས་ལ་ཐུག་བྱས་ནས་ཨ་ནི་སླེབས་བྱས་ནས་ངས་ཀྱི་སྟོན་དགོས་རོ། ཨ་ནི་གནས་སྟངས་ག་རེ་འདྲ་བོ་ཅིག་ཡོད་མེད། རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་བྱེད་ཤོག་རོ། ལགས་སོ། ཨོ་ཁེ། ད་ད་ལྟ་འགྲོ་བསྡད་ཡོད་རོ། ངས་ཐག་ཨོ་འགྲམ་ལ་འགྲོ་ཚོར་ས་ཡིན་ནའི་ཐག་རིང་པོ་འགྲོ་ཞིག་འདུག་ད། ཕལ་ཆེར་འདི་ནི་ཀི་ལོ་མི་ཊར་60་རེད་ཤག་ཨེམ་ཊི་ནི་རོ། ཆུ་ཚོད་1་དང་ཕྱེད་ཀ་འགོར་གྱི་འདུག་ད་ད་ལྟ་དེ་ཕོན་ནང་ལོགས་ནས་ད་དུང་ཆུ་ཚོད་1་མ་ཟིན་སྟོན་གྱི་འདུག་ཕོར་ཊིས་ག་ཅིག་ཡོད། ད་འདི་ཡང་ལོ་ཀེ་ཤན་ཏག་ཏག་ཡིན་གྱི་རེད་བ། དཀོན་མཆོག་གསུམ། བད་ལྡི་ལི་ཕྱི་ལོགས་ལ་ཐོན་ཚར་སོང་ད། ཡུ་པི་ཕྱོགས་ལ་འགྲོ་སོང་ཨ་ད། བད་ཕྱི་ལོགས་རེད་ཤག་ད་ལམ་ཁ་ད་ཡག་པོ་འདུག་ཡ། ཧའི་ཝེ་འགྲོ་བྱས་ལམ་ཁ་ཡག་པོ་འདུག་ཨོ་ཁེ། ལེཊ་སི་རོ། ག་འདྲས་འགྲོ་ཆགས་ཀྱི་འདུག་དེ་ད་དུང་ག་ཚོད་སྟོན་གྱི་འདུག་སྐར་མ་56། ཀི་ལོ་མི་ཊར་33་ད་དུང་སྟོན་གྱི་འདུག་ད་ཅི་ཆུ་ཚོད་10་པ་ཡོད་ཟེར་ནས་ཐོན་ཡིན་པ། ཨུ་བར་ནང་ལོགས་ལ་ག་ཚོད་སྟོན་གྱི་འདུག་ལབ་ན་དེ་ཆུ་ཚོད་12་དང་སྐར་མ་7་ལ་སླེབས་ཀྱི་འདུག Let's see, the hope for best. ཡང་ཨེ་ཌེ་རེ་སི་ནོར་སྐྱོར་ལ་འགྲོ་གི་མ་རེད་ང་། ཞེས་བརྗོད། ཨོ་ཁེ། ད་ཐེབས་ཆག་ཅིག་སླེབས་སོང་རོ། ཨ་མ་གི་ཊ་ཕིག་ཞེ་པོ་འགོར། ཆུ་ཚོད་2་དང་ཕྱེད་ཀ་འགོར་སོང་དེ་ལས་ལ། ད་དེ་རེད་ཤག་ང་ཚོ་གི་ད་ལྟ་ཕོར་ཊིས་གི་ཨེ་མར་ཇེན་སི་གི། ད་དེ་ལ་ཅིག་ལྟ་འོ་རོ། ད་ད་ལྟ་ངས་ཁོ་ཚོ་ང་སླེབས་པ་དང་ངས་ཕོན་བཏང་འོ་ལ་ཡིན་པ། གསང་སྤྱོད་གསང་སྤྱོད་འགྲོ། ལགས་སོ། ཨ་ནི་དེ་ད་ལྟ་ང་ཕོར་ཊིས་Emergency and Trauma Center Cancer Institute རེད་བ། ཡིན་ས་རེད་རོ། ཕལ་ཆེར་དེ་ལ་ཡོད་ཀྱི་རེད། ངས་ཁོ་ཚོ་ཚོར་ཕོན་ཅིག་བཏང་འོ་རོ། ཨོ་ད་ང་དེ་ད་ལྟ་སྨན་ཁང་ལ་སླེབས་ཡོད། ཨ་ནི་མོ་རང་རེད། ང་ད་ལྟ་དེ་ཁྱོད་རང་གི་ཁྱུག་ཅིག་དེ་ལ་གི་ད་ལྟ་བར་དུ་ཁོ་ཚོ་སྨན་ཁང་གི་ག་རེ་ལབ་སོང་། སྨན་ཁང་གི་ད་ལྟ་བར་དུ་ད་ག་ལོ་རང་ཀེན་སར་གི་འདི་རེད་དེ་ར། ད་ངོ་ད་གའི་སམ་ད་ད་ལས་ད་ད་ལྟ་ཨོ་པ་རེ་ཤན་བཏང་གི་རོ་ནི་གལ་དགོས་ཞུ་མི་འདུག་གཟུགས་པོ་དཔེ་ཝིག་ཆགས་ར། མོ་རང་གི་ནང་ལོགས་ད་ད་ལྟ་ལྕགས་འདྲ་བོ་དེ་བླུགས་ཤག་ད་ཁ་ལ་འགྲོ་ཐུབ་ཡ་ཆེད་དུ། ལགས་སོ། ཁ་ལ་དེ་འགྲོ་ཐུབ་ན་ནི་མོ་གཟུགས་པོ་ཏིས་ཁྲག་འདྲ་བོ་ལུས་བྱས་ན་ནི་གཟུགས་རྗེས་ལ་མོ་ཨོ་པ་རེ་ཤན་བཏང་ཡ་དེ་དེ་གཤག་བཅོས་བཏང་ཡ་འདུག་ཨ། གཤག་བཅོས་བཏང་ཡ་འདུག་འདི་ག་ལ་ནི། དེ་ལ་ལྕགས་མང་པོ་བབས་རེད་ད། རེད། སོ་སོ་ནང་ལ་ཁྱེར་འགྲོ་མ་ལ་ཏིས་ཁ་ལ་འདྲ་བོ་སྤྲད་མོ་ཤུགས་ཏིས་ལེན་ན་ནི་ཤེས་ལ་གཤག་བཅོས་བཏང་ཡ་དེ་རེད། ལགས་སོ། ད་ལྟ་དེ་མཉམ་དུ་ལ་ནར་སི་དང་ཊི་བེཊ་ཀེན་སར་སོ་སའི་ཊི་ལགས་སོ། ལགས་སོ། ཐུགས་རྗེ་ཆེ། ཡ་ཡ། ལགས་སོ། ཨ་ནི་ང་ཚོ་གི་ད་ལྟ་ཡིག་ཆ་དེ་ཚོ་སྟོན་དགོས་ར། ཨ་ནི་སེམས་ཁྲལ་མ་བྱེད་ལོ། འགྲིག་འགྲོ་ལོ། འོ་ཡ། སེམས་ཁྲལ་མ་བྱེད། ང་རང་ཚོ་ཡོད་ར། ཚང་མ་རྒྱབ་སྐྱོར་བྱེད་ལོ། འོ་ཡ། སེམས་ཁྲལ་ཅང་མ་བྱེད་ལོ། གཙོ་བོ་དེ་སེམས་པ་སྐྱིད་པོ་བྱེད་བསྡད་ལོ། ཨ་ནི་ཁ་ལག་ཡག་པོ་ཟ། གཟུགས་པོ་ཡར་གསོ་གི་ར། ཨ་ནི་དེ་བྱེད་ཡོད་ལོ། ང་རང་ཚང་མ་ཡོད། རང་ཚང་མ་བོད་པ་ར། ཨ་ནི་ཚང་མ་ཕར་ཚུར་རོགས་པ་བྱེད་ད། ཚང་མ་འགྲིག་འགྲོ། སེམས་པ་སྐྱིད་པོ་བྱེད་བསྡད་ལོ། ལྷོད་ལྷོད་བྱེད་ལོ། འོ་ཡ། ག་ཡོད་མ་རེད་ལོ། འོ་ཡ། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་རང་ཨ་ཅག་ཐུག་ནི། ང་རང་ཨ་ཅག་ད་དེ་རིང་ནང་ལ་ཁྱེར་འགྲོ་ཡ་ཕྱིན་པ་དེ་བཏང་ནི། ད་མོ་གཤག་བཅོས་བཏང་བ་ལ་ད་ལྟ་ཁྱེར་དགོས་མོ་ལ་གཟུགས་པོ་ལ་ཤུགས་འདྲ་བོ་ཁྱེར་དགོས་མི་འདུག་ལབ་ཤག་ད་མོ་ཡིས་ད་གཟུགས་པོ་ལ་ད་ད་ལྟ་ལྕགས་འདྲ་བོ་ཅིག་བླུགས་ཤག་རེད། ལྕགས་དེ་བླུགས་ནས་ད་མོ་རང་ནང་ལ་ཁྱེར་རེ་ཁ་ལག་ཏིས་ཡག་པོ་འདྲ་བོ་དེ་གཟུགས་པོ་དེ་གསོ་ཡ་ཆེད་དུ་ང་རང་ནང་ཁྱེར་འགྲོ་ཡིན། ད་ད་དུང་ད་ཚང་མ་ནི་རོགས་པ་བྱེད་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ང་ལ་ད་ང་ཨ་ཅག་ལ་ད་ང་ལ་རོགས་པ་བྱེད་སོང་། ད་ཐུགས་རྗེ་གནང་། ད་དུང་ཡིན་ན་རོགས་པ་བྱེད་རོགས་གནང་། ད་ལ་ད་ངོ་ད་ཨོ་པ་རེ་ཤན་བཏང་ག་ལ་ཨོ་པ་རེ་ཤན་ཕྱིན་བཏང་བ་རེད། ཨ་ནི་ཚང་མ་ད་ལྟ་ཁོ་མོ་ཨ་ཅག་ད་ད་ལྟ་ན་ཚ་ཞིག་ལ་ཨོ་པ་རེ་ཤན་བཏང་བཏང་བྱས་ཨ་ནི། ང་ལ་དེ་མི་འདུག་ཡིན་ན་ཚང་མ་ལ་ཞལ་འདེབས་སྤྲད་ཚང་མ་ལ་ཐུགས་རྗེ་གནང་། ལགས་སོ། ཡ་ཡ། ཨ་ནི་མཉམ་དུ་ད་ལྟ་འདི་ང་ཚོ་གི་ཊི་བེཊ་ཀེན་སར་སོ་སའི་ཊི་ཁོ་རང་ཚོས་ད་ག་དུས་ཡིན་ནའི་རེད། ད་རིང་གཅིག་པོ་མ་རེད་རོ། ནམ་ཞག་རྒྱུན་དུ་རོགས་པ་བྱེད་བསྡད་ཀྱི་ཡོད་རོ། ཀེན་སར་འདི་ཚང་མ་རེད། ཨ་ནི་ཁོ་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ད་ལྟ་འདི་ཁོ་རང་ཚོ་ཌིས་ཅར་ཇི་བྱས་ཤག་ཡིན་ནའི་ལས་ད་གཟུགས་པོ་སྐྱོ་དྲགས་ནས་ཨ་ནི་གཤག་བཅོས་བཏང་ཐུབ་མི་འདུག་རོ། ཨ་ནི་ཕར་ནང་ལ་ཁྱེར་བྱས་ཨ་རྗེས་ནས་ཁ་ཆེ་ཀི་མོ་བཏང་། ཀི་མོ་དང་གཤག་ གཤག་བཅོས་བཏང་ང་རྗེས་ལ་བཏང་། རྗེས་ནས་བཏང་ཡ་རེད་ཤག་རྣམ་པ་ཚོ་ཨ་ནི་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ལབ་ཡ་རོ། ཨ་ནི་རྗེས་མོ་རང་ཆ་བཞག་གཟུགས་པོ་གསོ་དགོས་འདུག་ཤག་གཟུགས་པོ་མ་གསོ་ཁོ་རང་འདི་མུ་ཁོ་མི་འདུག་རོ། མོ་རང་གི་ད་ནང་མི་ནང་ཚང་མ་བོད་ལ་ཡོད་ར། ཕ་མ། ཕ་མ། བོད་ལ་ཕ་མ་ཅིག་ཡོད། འོ་དེ་བོད་ལ་ཡོད་རེད། ད་ཡིན་ན་ཕ་མ་ལ་ད་སྐད་ཆ་ཧ་གོ་མ་ར། ཧ་གོ་མ་ར། ད་ང་ཚོ་ང་ར་དེ་འདྲ་ལྡེ་ར་ལྡུན་ལ་བསྡད་ཡོད། ང་རང་ཨ་ཅག་རེད། ང་རོགས་པ་ལྟ་ཡ་ན་ང་རང་རྨོ་མོ་ཅིག་ཡོད། རྨོ་མོ་རེད་དེ་རྒན་གོག་རེད་བ། ང་རང་རེད། ང་དང་ངའི་ཁྱོ་ག་མ་ཞིག་ཡོད། ང་རང་ཁྱོ་ག་ན་ད་ལས་ཀ་དང་ད་མི་ཡི་ནང་ཀྲུང་གི་ཅིག་ཡོད་རེད། ལགས་སོ་ལགས་སོ། ཡ་ཡ། དེ་ནི་རྣམ་པ་ཚོ་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གནང་ལབ་ཡ་རོ། ཨ་ནི་ང་རང་ཚོ་ཚང་མ་ཡོད་ལབ་ཡ་རོ། སེམས་ཁྲལ་མ་བྱེད། ལྷོད་ལྷོད་བྱས་ནས། ལགས་སོ། ཐུགས་རྗེ་ཆེ། ཨོ་ཁེ། ད་ཁོང་ཚོ་ད་ལྟ་ཌི་སི་ཅར་བཏང་འདུག་ཨེམ་བུ་ལེན་སི་ད་ལྟ་Tibet Cancer Society ཨེམ་བུ་ལེན་སི་གིས་ཨ་ནི་ད་ལྟ་ཕར་འཁྱེར་འགྲོ་ཡ་རེད་ཤག་རོ། རཱཇ་པུར་ལ། ཨོ་ཁེ། ད་ད་ལྟ་མོ་ཊ་སླེབས་རོགས་དོ། ཅ་ལག་སྐད་མ་བར་དུ་སྐད་ཡོད་དོ། སྐད་དུ་ཡོད། ཨོ་ཁེ། ད་ཁོ་ཚོ་ད་ལྟ་འདི་ཨེམ་བུ་ལེན་སི་འདི་ཁོ་རང་ཚོ་ད་ལྟ་Tibet Cancer Society གི་འདི་ཕྱིན་བཏང་ཡ་རེད་ཤག་འདི་ཨེམ་བུ་ལེན་སི་སུས་ད་ལྟ་Cancer Society བཏང་འགྲོ་ཡ་ག་རེད། ཆུ་ཚོད་ཀྱི་ཐབས་ཤེས་དང་ག་ན་ན་དགོངས་ཞུ་ཐུབ་དང་། ཨ་ལེ་ལེ། ཨོ། ད་ཁོ་ཚོ་ད་ནི་ཕར་ད་ལྟ་འགྲོ་ཤག་རེད། རཱཇ་པུར་ལ། ལགས་སོ། आराम से चलना भाई, हाँ, ठीक है। ཡ། འདི་ལམ་ཁ་ལ་ཇ་འཐུང་ལོ། ལགས་སོ་ལོ། ཡ་ཡ། ང་འབྲེལ་བ་བྱེད་ཀྱི་ཅིག་བྱེད་ལོ། ཡ་ཡ། ཨ་མ་ལགས་ལྕགས་པོ་བྱེད་ལོ། ཨོ་ཡ། ཡ་ཡ། ལྕགས་པོ་བྱེད་ལོ། ངས་འབྲེལ་བ་བྱེད་ཀྱི་ཅིག་བྱེད་ལོ། ཨོ་ཡ། ཡ་ཡ། ཨོ། आराम से भाई। ཁོ་འགྲོ་ཡ་རེད་ཤག་ཨོ་ཁེ། ལགས་སོ། ད་ད་ལྟ་དེ་མོ་རང་དེ་ནི་ཕར་ཐོན་འགྲོ་སོང་། ཨ་ནི་གཙོ་བོ་དེ་འདི་རེད་ཤག་ད་ང་དེར་སླེབས་ནས་ཨ་ནི་གནས་སྟངས་གནས་ལུགས་ག་རེ་ཡིན་པ་ཅིག་འདུག་ཕྱིན་གསལ་བོ་ཧ་གོ་སོང་། ལགས་སོ། ད་ག་རང་རེད་ཤག་རྣམ་པ་ཚོ་ཨ་ནི་ད་དུང་མུ་མཐུད་ནས་རྒྱབ་སྐྱོར་དགོས་འདུག་ར། ཨ་ནི་མོ་རང་འདྲ་བོ་ཆ་བཞག་པ་ཡིན་ན་མོ་དང་མོའི་སྤུན་ཀྱག་ད་ལྟ་འདི་གི་ནང་ལོགས་ལ་ཨ་ནི་སུ་གང་ཅིག་མི་འདུག་རྒྱ་གར་ནང་ལོགས་ལ་ར། ཨ་ནི་རྨོ་མོ་ཞིག་འདུག་ཨ་ནི་ཨ་མ་ལགས་དང་པཱ་ལགས་དེ་ཚོ་བོད་ལ་བྱས་ར། ཨ་ནི་བལ་ཡུལ་ནས་ཚུར་མོ་རང་འདྲ་བོ་ཆ་བཞག་ད་ལྟ་ནད་པ་མོ་རང་འདྲ་བོ་ཆ་བཞག་ན་སྔས་མ་མང་པོ་མྱངས་ཚར་ཤག་ར། ཨ་ནི་ཌི་པི་རེ་ཤན་འགྲོ་ན་ཚ་མང་པོ་འདུག་ར། ཨ་ནི་ད་ལྟའི་ཆ་ལ་དེ་འདྲའི་སླེབས་དུས་སྐབས་སུ་ལ་དངོས་གནས་ཨ་ནི་ད་སོ་སོ་ངོས་ནས་ག་ཚོད་བྱེད་ཐུབ་ཐུབ་ཅིག་བྱེད་ཡིན་ར། སོ་རྣམ་པ་ཚོ་ངོས་ནས་ཨ་ནི་ཅིག་གི་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ལབ་ཡིན་ར། ད་ལྟའི་ཆ་ལ་གཤག་བཅོས་བྱས་མི་འདུག་གལ་སྲིད་གཤག་བཅོས་བྱས་པ་ཡིན་ན་མོ་རང་བསྡད་ས་མ་རེད་ལབ་འདུག་ར། འདི་སོང་ཙང་ད་ད་ལྟ་མོ་རང་ལ་གཟུགས་པོ་ཡ་གསོ་བཅོས་ཆེད་དུ་ལ་ཉི་མ་10་རིང་ག་ལ་སྨན་སྤྲད་སོང་ར། འདི་གི་རྗེས་ལ་གཟུགས་པོ་ཏོག་ཙམ་ཡ་ཡག་པོ་གསོས་པ་ཡིན་ན་འདི་གི་རྗེས་ལ་ཨ་ནི་གཤག་བཅོས་བྱས་ད་འདི་ཚོ་ཆ་ཚང་ཅིག་ཀི་མོ་བཏང་དགོས་ཡ་ད་འདི་ཚོ་ཆ་ཚང་ཅིག་འགྲོ་ཡ་རེད་ཤག་སོ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད་རོགས། མུ་མཐུད་ནས་ད་ག་རང་ངས་ཁོ་རང་ཚོ་གི་བེང་ཨེ་ཀའུན་ཊི་བྱས་མོ་རང་གི་ཕོན་ནམ་བར་ཆ་ཚང་ཅིག་བཞག་དགོས་རོགས། ཨ་ནི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ད་སོ་སོ་ངོས་ནས་ག་ཚོད་ཡོང་ཐུབ་ཐུབ་བྱེད་ཐུབ་ཐུབ་ཅིག་བྱེད་ཡིན་རོགས། རྣམ་པ་ཚོ་ངོས་ནས་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད། གཙོ་བོ་དེ་ང་རང་ཚོ་ཅིག་དངོས་གནས་ཀྱི་ཉམ་ཐག་པོ་ལབ་ནས་མི་འདུག་རོགས། སྤུན་ཀྱག་ཞེ་དྲག་མེད་རྒྱུ། སྤུན་ཀྱག་མོ་རང་བུ་མོ་ཆེ་ད་ལྟ་བུ་མོ་ཞིག་འདུག་མོ་རང་འདྲ་བོ་ཆ་བཞག་པ་ཡིན་ན་མི་གི་དགུན་ཚོང་གི་ཨ་ནི་ཚོང་རྒྱག་ག་འདྲ་བོ་ཅིག་འགྲོ་གི་འདུག་རོགས། ཨ་ནི་ད་ག་རང་རེད་ཤག་རོགས། དངོས་གནས་ང་ཚོ་ནམ་རྒྱུན་དུ་ལབ་ཡ་དེ་རོགས། བྱམས་སྙིང་རྗེ་སྒོམ་བྱས་ནས་ཨ་ནི་མཐུན་འགྱུར་རོགས་རམ་བྱེད་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན་རོགས། སྨན་ཁང་ད་ལྟ་ཕོར་ཊིས་སྨན་ཁང་འདི་རེད། ང་ཕོར་ཊིས་སྨན་ཁང་གི་ཕྱི་ལོགས་ལ་ཡོད་རོགས། འདུག་བྱས་ནས་ད་རིང་གི་བརྙན་ཐུང་འདི་ད་ག་རང་འདུག་བྱས་ནས་མཚམས་བཞག་དགོས་བསམ་སོང་རོགས། བརྙན་ཐུང་གི་མཐའ་མ་དེ་ལ་ཨ་ནི་ད་ལྟ་མོ་རང་གི་ད་ལྟ་སྤུ་གུ་མོ་རང་གི་མོ་ད་ལྟ་ནད་པ་འདི་སྤུན་ཀྱག་ཆེ་རེད་དོ། ཨ་ནི་མོ་རང་ད་ལྟ་སྤུན་ཀྱག་ཆུང་བ་རེད་ཤག་རོགས། སྤུན་ཀྱག་ཆུང་བ་མིང་ལ་ཕུར་བུ་སྒྲོལ་མ། མོ་རང་གི་ད་ལྟ་བེང་ཌི་ཊེལ་སི་ཆ་ཚང་ཅིག་བཞག་དགོས་རོགས། ཨ་ནི་དངོས་གནས་ག་ལབ་དགོས་རེད། ང་དེ་འདྲས་མཐོང་རོགས། དངོས་གནས་སེམས་པ་སྐྱོ་བོ་སེམས་པ་ག་ལབ་དགོས་རེད། དཔེ་ལྗིད་ཁོག་ཆེན་པོ་དང་སེམས་པ་མ་སྐྱིད་པ་ཆགས་སོང་རོགས། ཨ་ནི་དེ་འདྲའི་ང་ཚོ་ད་དུང་བོད་པ་ནང་ལོགས་ལ་དེ་འདྲའི་ལྷག་ཡོད་རེད་བ་བསམ་ཡས་བྱུང་བ། ལགས་སོ། ཨ་ནི་རྣམ་པ་ཚོ་འདི་ག་ཚོ་ལྟ་ཚར་བའི་རྗེས་ལ་ཨ་ནི་ཡིན་གཅིག་མིན་གཅིག་ཕར་ཚུར་ཤེར་བྱེད་རོགས་བྱེད་རོགས། ཨ་ནི་གཅིག་ལ་ཕན་ཐོགས་ནས་ཐོགས་རོགས། ཨ་མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱ་བར་དུ་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཨ་ནི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་དགའ་བོ་ཞུ་ནས་ལྕགས་པོ་ཞུ་རོགས་བྱེད་རོགས། གཙོ་བོ་དེ་ག་དུས་ཡིན་ནའི་ང་རང་ཚོ་མི་གཞན་པ་ལ་ཕན་ཐོགས་ཡས་ཀྱི་ལས་ཀ་བྱེད་རོགས། ཨ་ནི་བྱ་བ་བཟང་པོ་རོགས་འདི་ཨ་ནི་ང་རང་ཚོ་སེམས་ནང་ལོགས་ལ་སྒོམ་བྱས་ནས་རོགས། ང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཀྱི་གསུང་ཡ་འདི་སྐྱབས་མགོན་རིན་པོ་ཆེའི་གསུང་ཡ་ད་ག་རང་རོགས། འདི་ཤར་བསྐྱོད་བྱེད་ཐུབ་ཡོད་ན་ང་ཚོ་ཁོང་གི་བཀའ་སློབ་སྒྲུབ་པ་དང་གཅིག་པ་ཆགས་འགྲོ་གི་ཡོད་རེད་རོགས། བྱིན་རླབས་ཐོབ་འགྲོ་གི་ཡོད་རེད་བསམ་གྱི་འདུག་རོགས། ལགས་སོ། ཨ་ནི་ཚང་མ་ད་ག་རང་མཚམས་བཞག་གོ་རོགས། རྗེས་ཐུག་གོ། ད་ཕར་ལོག་འགྲོ་ང་།